Hello friends, if you like our video, then subscribe it and like it and share it. After that, click on bell and enjoy the video. Thank you. ང་ཚོ་མདུན་གྲོས་ཚོགས་པའི་ངོས་ནས་ག་ཟེར་དགོས་རེད། སེམས་ཅན་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་ཚོ་ལ་ཨ་ནི་ག་ཟེར་དགོས་རེད། སྨན་བཅོས་ང་ཚོས་ཀྱིས་ཡང་གཅིག་གི་ནད་པ་ཆགས་ཀྱི་ཡོད་སྨན་བཅོས་བྱས་རེད། ད་གཙོ་བོ་འདི་སྐབས་སུ་ད་ཁ་ལག་ཡི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ར། ཁྱེད་ཚོ་ནམ་རྒྱུན་ཡིན་ན་ཁ་ལག་རག་གི་ཡོད་རེད། དེ་ནས་ད་ལོག་ཌའུན་སྐབས་སུ་ད་ཅིག་གི་ཁ་ལག་མང་བ་མ་རག་སྐབས་སུ་ང་ཚོས་མུ་མཐུད་ནས་ཉི་མ་ཡང་ད་ཟླ་བ་གཅིག་ཐང་དུ་མུ་མཐུད་ནས་ང་ཚོ་ཉི་མ་རྟག་པར་ནང་བཞིན་ཉིན་ལྟར་རེ་བཞིན་ད་ང་ཚོས་ཀྱིས་ག་ཟེར་དགོས་རེད། དུད་འགྲོ་དེ་ཚོ་ལ་ཁ་ལག་རིམ་པ་བྱས་ནས་ཉི་མ་རྟག་པར་ཞིག་སྤྲད་ཐུབ་ཀྱི་ཡོད་ན་ཞུ་ཡིན། ཨ་ནི་ཨ་རིའི་རྒྱལ་ཁབ་ནང་གནས་པའི་ཨ་ནི་ཅིག་གི་ད་ནིའུ་ཡོག་དང་ནིའུ་ཇར་སི་ག་ཟེར་འདི་ནང་ལོགས་ཡོད་པའི་ཨ་ནི་ཅིག་གི་ད་ཞི་བདེ་ཀུན་ཁྱབ་གླིང་དང་ཨ་ནི་འབྲུག་ཆུ་ཚོགས་པའི་ཚོགས་གཙོ་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ཨ་ནི་ཁོང་གཙོས་པའི་ཨ་ནི་སྦྱིན་བདག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པས་ཀྱིས་ཨ་ནི་ད་ལྟ་ཚོགས་པ་གཉིས་ཀྱིས་ཨ་ནི་སྒོར་2500 2500་དེ་ནས་གནང་འདུག་ཨ་ནི་དེ་ལ་ཨ་ནི་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། དངུལ་དེ་ད་དམིགས་བཀར་གྱི་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་དུད་འགྲོའི་བདག་མེད་སེམས་ཅན་རིགས་མང་པོ་ཅིག་ཡོད་རེད། དེ་ཚོ་རིགས་ལ་ང་ཚོ་གི་ག་རེ་ཟེར་དགོས་རེད། སྨན་བཅོས་བྱེད་ཡ་རེད། ཁོ་རང་ཚོ་ལ་དཀའ་ངལ་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་ཁོང་ད་དེ་ཚོ་ཡིན་ན་ཁོ་རང་ཚོ་ད་བཟའ་བཏུང་ལ་སོགས་པ་ག་རེ་ཟེར་དགོས་རེད། ད་ཅིག་སྐད་ཆ་བཤད་ཤེས་ཀྱི་མ་རེད་བ། ནད་པ་ཡོད་དུས་སྐབས་སུ་ཁོ་རང་ཚོ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ལ་དེ་དུས་ལ་ང་ཚོ་གིས་ཅིག་སྨན་བཅོས་བྱེད་ཡ་རེད། དེ་འདྲ་ཅིག་ཉིན་ལྟར་བྱེད་བསྡད་ཀྱི་ཡོད། ཨ་ནི་ད་ལྟ་རྣམ་པ་ཚོའི་ངོས་ནས་དེ་འདྲ་ཅིག་རོགས་རམ་གནང་བ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ལ་ཨ་ནི་ཅིག་དུས་རྒྱུན་དུ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལུས་ལ་བར་ཆད་མི་ཡོང་བ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་ཅན་ཐམས་ཅད་ཡེ་ཤེས་གྲུབ་པ་ཨ་ནི་ག་རེ་ཟེར་དགོས་རེད། འདི་ཞུ་ཡ་ཡིན། ཐུགས་རྗེ་གནང་། གཞན་ཡང་ཨ་ནི་ཉེ་ཆར་ཨ་ནི་ཝཱ་ཎ་མཐོ་སློབ་ཀྱི་ཨ་ནི་སློབ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་ཨ་ནི་ང་ཚོ་ཚོགས་པ་ལ་ཨ་ནི་སྒོར་ཨ་ནི་15000་དེ་འདྲ་གནང་སོང་། དེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ད་ལྟ་འདི་ཨ་ཅག་བཀྲ་ཤིས་ཡོད་རེད། ཨ་ཅག་བཀྲ་ཤིས་ལགས་ཀྱིས་ཡང་ང་ཚོ་ཚོགས་པ་གསར་འཛུགས་གནང་བའི་སྐབས་འདི་ལ་ཨ་ནི་ག་ཚོད་ཚོགས་པ་ལ་ཨ་ནི་མུ་མཐུད་ནས་འདི་ནས་རོགས་རམ་ཅིག་གནང་ཡོད་རེད། འདི་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་བཞིན་གྱི་ད་ལྟ་ང་ཚོ་ཚོགས་པའི་ལམ་སྟོན་པ་ཨ་ནི་ཡེ་དབང་བསྟན་འཕེལ་ལགས་ཀྱིས་ཨ་ནི་ང་ཚོ་ཚོགས་པའི་ལ་ཨ་ནི་ལམ་སྟོན་འདི་ནས་ཧང་སང་ཡིན་གནང་གི་འདུག་ཨ་ནི་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ག་རེ་ཟེར་དགོས་རེད། ཞལ་འདེབས་གནང་མཁན་ཡོངས་ལ་ཨ་ནི་ང་ཚོའི་དུད་འགྲོ་རང་དབང་ཚོགས་ཆུང་ཡོངས་ནས་ཚབ་ཞུས་ཏེ་ཨ་ནི་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མ་འོངས་པ་ལ་ཡང་ཅིག་གི་ཨ་ནི་ཚོགས་པ་ལ་ཨ་ནི་ང་ཚོ་ཚོགས་པ་ལ་ཨ་ནི་མུ་མཐུད་ནས་འདི་ཨ་ནི་རོགས་རམ་གནང་རོགས་གནང་ཨ་ནི་ཞུ་ཡ་ཡིན། ཐུགས་རྗེ་གནང་། Don't forget to subscribe and like this video. Thanks for watching.